སློབ་ཕྲུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་རྒན་ལགས་ཀྱིས་གསལ་བྱེད་30་དབུ་ཅན་གྱི་ཐོག་ནས་ངོས་འཛིན་དང་། དེར་སྡེ་པ་བདུན་དང་ཕྱེད་ཀ་སྒོ་ནས་དབྱེ་བ་ཕྱེ་ཡོད་པ་དེ་རྣམ་པ་ཚོ་ལ་མར་ཀློག་གིན་དང་། ཀ་ཁ་ག་ང་། སྡེ་པ་དང་པོ། ཅ་ཆ་ཇ་ཉ། སྡེ་པ་གཉིས་པ། ཏ་ཐ་ད་ན། སྡེ་པ་གསུམ་པ། པ་ཕ་བ་མ། སྡེ་པ་བཞི་པ། ཙ་ཚ་ཛ་ཝ། སྡེ་པ་ལྔ་པ། ཞ་ཟ་འ་ཡ། སྡེ་པ་དྲུག་པ། ར་ལ་ཤ་ས། སྡེ་པ་བདུན་པ། ཧ་ཨ། ཧ་ཨ་འདི་ཕྱེད་ཀ་འདི་རེད། སྡེ་པ་བདུན་དང་ཕྱེད་ཀ་ཁྱོན་བསྡོམས་ཀྱིས་སྡེ་པ་བདུན་དང་ཕྱེད་ཀ། གསལ་བྱེད་30་ལ་སྡེ་པ་བདུན་དང་ཕྱེད་ཀ་སྒོ་ནས་དབྱེ་བ་ཕྱེ་ཡོད་རེད། དེ་ནས་དབྱངས་བཞི། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ག་གི་གུ་གི། ག་ཞབས་ཀྱུ་གུ། གི་གུ། ཞ་བ་ས་ཞབས། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ། ཞབས་ཀྱུ། འ་འོག་ག་ར་བཏགས་གྲ་འགྲེང་བུ་འགྲེང་ང་འགྲེང་། བ་ཞབས་ཀྱུ་བུ། འགྲེང་བུ། ན། ར་ན་རོ་རོ། ན་རོ། ཚེག་ཐུང་ཤའི་ཡིག་མགོ་བཅས་ངོས་འཛིན་བྱོས། ཡིག་འབྲུ་བར་ལ་ཚེག་ཕྲ་མོ་བྲིས་པ་ལ་ཚེག་ཟེར། ཚེག་ཚེག་ལབ་ན་ཚེག་ཐུང་། ཡི་གེ་རེ་རེའི་བར་ལ་ཚེག་ཐུང་རེ་རེ་བྲིས་རེད་ར། ཡི་གེ་འབྲུ་དེ་རེད། དེ་ནས་མིང་དང་ཚིག་བརྗོད་པའི་མཚམས་སུ་ཤད་བྲི་རྒྱུ། མིང་དང་ཚིག་བྲི་དུས་སྐབས་ལ་ཨ་ནི་མིང་བྲིས་ནའི་རེད། འདི་སྐབས་ལ་ཤད་བྲིས་རེད། ཚིག་ལབ་ན་ཚིག་གྲུབ་བཟོས་པ་ཡིན་ནའི་རེད་རོ། འདི་བརྗོད་པ་གཅིག་བཟོས་ཡོད་ནའི་རེད། བརྗོད་པ་ལབ་ན་ཚིག་གྲུབ་གཅིག་བཟོས་ཡོད་ནའི་རེད། དེ་ལ་མར་ཤད་བྲིས་རེད། ཡི་གེ་མཚམས་བཞག་ན་ཤད་བྲིས་རེད། ཡི་གེ་ཐོག་མར་བྲི་རྒྱུའི་མགོ་རིས་ལ་ཡིག་མགོ་ཟེར། ཡི་གེ་ཐོག་མར་བྲི་དུས་སྐབས་ལ་རོ། སྙན་ཞུ་བྲིས་ནའི་རེད་ར། འདི་སྐབས་ལ་ག་བྲིས་རེད། ཡིག་མགོ་བྲིས་རེད། ལགས་སོ། ཚང་མ་ལ་དེ་གམ་ཙམ་ཡིན། ཐུགས་རྗེ་གནང་།